ཚང་མ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ངའི་བརྗོད་བྱ་འདི་ཁ་སང་ཨ་ནི་ང་རང་ཚོ་བལ་ཡུལ་རྩ་ཁྲིམས་ཆེན་མོའི་ནང་ལ་བཀོད་ཡོད་པའི་སེར་སྐྱ་མི་མང་གི་ཐོབ་ཐང་དང་ཨ་ནི་ལས་འགན་སྐོར་ལ་འགྲེལ་བཤད་རྒྱག་བཞིན་པ་འདི་ལ་མུ་མཐུད་བྱེད་རྒྱུ་ཡིན། དེ་རིང་གི་དོན་ཚན་དང་པོ་དེ་ཨ་ནི་སྐད་ཆ་ཤོད་རྒྱུའི་ཐོབ་ཐང་སྐོར་ལ་རེད་ཤག་ད་ང་རང་ཚོ་ཕན་ཚུན་བར་ལ་འབྲེལ་བ་སྣ་ཚོགས་བྱེད་ཀྱི་ཡོད་རེད། འབྲེལ་བ་བྱེད་དུས་ཨ་ནི་ང་རང་ཚོ་ཡི་གེ་འབྲི་བ་ལ་སོགས་པ་དང་། རྩོམ་འབྲི་བ་ལ་སོགས་པ། སྙན་ངག་འབྲི་བ་ལ་སོགས་པ། དེབ་འབྲི་བ་ལ་སོགས་པ། ཚགས་པར་འབྲི་བ་ལ་སོགས་པ། ཨ་ནི་གློག་དང་འཕྲུལ་ཆས་བརྒྱུད་འདྲ་མིན་སྣ་ཚོགས་ནས་ཐབས་ལམ་འདྲ་མིན་སྣ་ཚོགས་བཏང་ནས་ཨ་ནི་ཕན་ཚུན་བར་ལ་འབྲེལ་བ་བྱེད་ཡས། གསལ་བསྒྲགས་བཏང་ཡས། ཁྱབ་བསྒྲགས་བྱེད་ཡས། ཨ་ནི་པར་བཤུས་རྒྱག་ཡས་ལ་སོགས་པའི་ལས་རིམ་ཁག་ལ་ཨ་ནི་བཀག་འགོག་བྱེད་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ཡིན་ན་ཡང་བལ་ཡུལ་རྒྱལ་ཁབ་ཀྱི་རང་དབང་གཙང་མ་དང་། མངའ་ཁོངས་ཀྱི་རང་བཞིན་དང་། མི་རིགས་སྣ་ཚོགས་དང་ཆོས་ལུགས་འདྲ་མིན་བར་ལ་དཀྲུག་ཤིང་རྒྱག་ཡས་དང་། འཁྲུག་རྩོད་སློང་ཡས་དང་། ཟང་ཟིང་སློང་ཡས་དང་། དམའ་འབེབས་བྱེད་ཡས་དང་། ཨ་ནི་རྙོག་དྲ་བསླང་ཡས་ཀྱི་ཨ་ནི་སྐད་ཆ་འདྲ་བོ་དང་འབྲེལ་བ་འདྲ་བོ་བྱེད་ཆོག་གི་མ་རེད་ལབ་ནས་བཀོད་ཤག་ཨ་ནི་རླུང་འཕྲིན། གཟུགས་མཐོང་རླུང་འཕྲིན། དྲ་རྒྱ། ཡང་ན་དེ་མིན་གྱི་འཕྲུལ་ཆས་འདྲ་མིན་སྣ་ཚོགས་བརྒྱུད་ནས་གསལ་བསྒྲགས་བྱེད་ཡས་དང་། ཁྱབ་བསྒྲགས་བྱེད་ཡས་དང་། གསར་འགྱུར་དང་ཨ་ནི་པར་བཤུས་རྒྱག་པ་ལ་སོགས་པ་ལ་ཨ་ནི་བཀག་འགོག་དང་བཙན་བཟུང་དང་དམ་དྲག་འདྲ་བོ་བྱེད་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ཨ་ནི་ཁྲིམས་གཞི་བཟུང་མ་གཏོགས་གསར་འགོད་དང་ཨ་ནི་གློག་རྡུལ་གྱི་ཨ་ནི་རྒྱང་སྲིང་དང་རྒྱང་བསྒྲགས་བཏང་ཡས་ལ་སོགས་པ་དང་། ཁ་པར་ལ་སོགས་པ་ལ་ཨ་ནི་དམ་དྲག་བྱེད་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ཨ་ནི་དེ་རིང་གི་དོན་ཚན་གཉིས་པ་དེ་ཨ་ནི་ཉེ་རིང་མེད་པའི་རང་དབང་། ཉེ་རིང་མེད་པའི་རང་དབང་གི་ཐོབ་ཐང་སྐོར་ལ་རེད་ཤག་ད་དེ་ལ་ནི་right to justice ལབ་ཡོད་དོ། ཨིན་ཇི་ཐོག་ལ་ཞུས་པ་ཡིན་ན། ད་ང་རང་ཚོ་མི་གཅིག་ཁྲིམས་གཅོད་འདྲ་བོ་བྱེད་ཀྱི་ཡོད་ན། མི་གཅིག་ཨ་ནི་ཁྲིམས་གཅོད་དེ་ཨ་ནི་ཉེ་རིང་མེད་པ། དྲང་ཕྱོགས་མེད་པ། མཐོ་དམའ་མེད་པ། དཀར་ནག་མེད་པ། དབྱེ་བ་མེད་པའི་ཐོག་ནས་ཨ་ནི་ཁྲིམས་གཅོད་བྱེད་ཡས་ཅིག་ཡོད། འོ་དེ་སྐོར་ལ་རེད་ཤག་ད་མི་སུ་ཞིག་སུ་ཡང་འཛིན་བཟུང་ཆགས་སྲིད་པ་རེད། ཉེན་རྟོག་པ་ལ་དོགས་པ་ཟ་བ་ཡིན་ན་ཨ་ནི་མི་སུ་ཡང་འཛིན་བཟུང་ཆགས་སྲིད་པ་རེད། ཨ་ནི་འཛིན་བཟུང་ཆགས་ཚར་བའི་གཞུག་ལ་ཨ་ནི་ཁོ་ལ་དམ་དྲག་བྱེད་ཡས་དང་བཀག་འགོག་བྱེད་ཡས་དེ་ཨ་ནི་གསལ་བསྒྲགས་མེད་པའི་ཐོག་ནས་བྱེད་ཆོག་གི་མ་རེད་ཟེར། གསལ་བསྒྲགས་བྱེད་དགོས་རེད། བརྡ་བཏང་དགོས་རེད་ལབ་ནས་ཞུས་བཞག་འདུག་ད་འཛིན་བཟུང་ཆགས་པའི་མི་དང་ཨ་ནི་ཁྲིམས་རྩོད་པའི་བར་ལ་སྐད་ཆ་འདྲ་བོ་ཆགས་སྲིད་པ་རེད། ཨ་ནི་ཁྲིམས་རྩོད་པས་འཛིན་བཟུང་ཆགས་པའི་མི་དེ་ལ་ཨ་ནི་བསླབ་བྱ་འདྲ་བོ་རྒྱག་སྲིད་པ་རེད། དེ་ཚོ་གཉིས་སྐད་ཆ་དེ་གསང་བ་བཞག་དགོས་རེད་ལབ་ནས་ཞུས་བཞག་འདུག་ད་མི་སུ་ཡང་འཛིན་བཟུང་ཆགས་སྲིད་པ་རེད། འཛིན་བཟུང་ཆགས་ཚར་བའི་གཞུག་ལ་ཨ་ནི་མི་དེ་ཁྲིམས་ཞིབ་པའི་མདུན་དུ་ཨ་ནི་ཆུ་ཚོད་24་ནང་ལ་ཨ་ནི་བཅར་ཐུབ་པ་བྱེད་དགོས་ལབ་ནས་ཞུས་ཤག་ཡིན་ན་ཡང་ད་ཁོ་རང་ཚོ་ལམ་བར་ལ་ཡོང་དུས་སྐབས་སུ་ཨ་ནི་དུས་ཚོད་འགོར་བ་དེ་བརྩི་གི་ཡོད་མ་རེད་ད་ལབ་ནས། ཆུ་ཚོད་24་ནང་ལ་ཚུད་ཀྱི་ཡོད་མ་རེད་ད་ལབ་ནས་འགྲེལ་བཤད་བརྒྱབ་བཞག་འདུག་ད་འཛིན་བཟུང་ཆགས་པའི་མི་དེ་ཨ་ནི་ལས་ཀ་འདྲ་བོ་ཞིག་བྱས་པ་ཡིན་ན། ལས་ཀ་དེ་ཨ་ནི་ཁྲིམས་ནང་དུ་ཉེས་པ་ཅན་རེད་ད་ལབ་ནས་ཨ་ནི་བཀོད་བཞག་ཡོད་ན་མ་གཏོགས། ཨ་ནི་ཁོ་ལ་ཉེས་པ་བཏང་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་དེ་མ་ཟད་ཨ་ནི་ཉེས་པ་བཏང་དུས་སྐབས་སུ་ཨ་ནི་ཁྲིམས་ནང་ལ་ཉེས་པ་གང་བཀོད་ཡོད་པ་དེ་དེ་མ་གཏོགས་དེ་ལས་ལྷག་པའི་ཉེས་པ་བཏང་ཆོག་གི་མ་རེད་ལབ་ནས་བཀོད་བཞག་འདུག་ད་འཛིན་བཟུང་ཆགས་པའི་མི་དེ་ཨ་ནི་ཉེས་ཅན་ཉེས་པ་ཅན་ཡིན་པ་མ་གྲུབ་བར་དུ་ཨ་ནི་ཁོ་ད་གང་རང་རེད། ཉེས་པ་མེད་པ། ཨ་ནི་ཉེས་པ་དང་བྲལ་བ། ཉེས་སྐྱོན་དང་བྲལ་བ་ལྟ་བུ་བརྩི་གི་ཡོད་རེད་ལབ་ནས་ཞུས་བཞག་འདུག་ཨ་ནི་ད་འཛིན་བཟུང་ཆགས་ནས་ཨ་ནི་ཉེས་པ་ཉེས་ཅན་ཐོན་པ་མི་དེ་ལ་ཨ་ནི་ཉེས་པ་བྱས་པ། ཉེས་པ་གཅིག་བྱས་པ་དེ་ལས་ཉེས་པ་ཉེས་ཆད་གཉིས་གསུམ་བཏང་ཡས་ཡོད་མ་རེད་ལབ་ནས་ཨ་ནི་བཀོད་བཞག་འདུག་ནོར་འཁྲུལ་གཅིག་བྱས་པ་དེ་ལ་ཨ་ནི་ཉེས་པ་གཉིས་གསུམ་བཏང་ཡས་ཡོད་མ་རེད་ལབ་ནས་བཀོད་བཞག་འདུག་སོ་སོའི་ལྡོག་ཕྱོགས་སུ་གང་ཟག་སུ་ལ་ཡང་ཨ་ནི་དབང་པོ་བྱེད་པར་དབང་བསྐུར་བྱེད་མི་ཆོག་ལ། ད་སོ་སོའི་ལྡོག་ཕྱོགས་སུ་སོ་སོ་ནོར་འཁྲུལ་བྱེད་མཁན་ཡིན་ལབ་ལབ་ནས་ཨ་ནི་ང་རང་ཚོ་བཙན་དབང་བཏང་ཡས་ཡོད་པ། འོ་དེ་འདྲས་བྱེད་ཆོག་གི་མ་རེད་ལབ་ནས་ལབ་བཞག་འདུག་ད་འཛིན་བཟུང་ཆགས་པའི་གང་ཟག་སུ་ལ་ཡང་ཨ་ནི་ཁྲིམས་ཁང་སྤུས་དག་ཞིག་ནས་ཨ་ནི་དཀར་ནག་དབྱེ་འབྱེད་མེད་པར་ཨ་ནི་ཁྲིམས་ཞིབ་བྱེད་རྒྱུ་ཡང་ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ཨ་ནི་མི་ཉམ་ཐག་རྣམས་ལ་ཨ་ནི་ད་རིན་མེད་ཀྱི་ཨ་ནི་ཁྲིམས་ཞིབ་བྱེད་རྒྱུ་ཡིན། རིན་མེད། རིན་གླ་ཆ་འདྲ་བོ་མ་སྤྲད་ནས་ཨ་ནི་ཁྲིམས་ཞིབ་བྱེད་རྒྱུ་ཡི་ཨ་ནི་ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ཨ་ནི་དེ་རིང་གི་དོན་ཚན་གསུམ་པ་དེ་ད་ང་རང་ཚོ་ནག་ཉེས་བྱས་པ་ཡིན་ན་ནག་ཉེས་བྱེད་སའི་ཡུལ་ཞིག་ཡོད་ར། ཨ་ནི་ཡུལ་ཟེར་ཡུལ་དེ་ཨ་ནི་ཐོབ་ཐང་སྐོར་ལ་རེད། ད་ང་རང་ཚོ་གནོད་སའི་ཡུལ་ཞིག་ཡོད་ར། སྙིང་རྗེ་གང་ཟག་ཞིག་ལ་གྱོང་ཕོག་གི་ཡོད་ར། གྱོང་ཕོག་སའི་ཡུལ་ཞིག་ཡོད་ར། འོ་དེའི་ཐོབ་ཐང་སྐོར་ལ་རེད་ཤག་ད་གྱོང་ཕོག་སའི་གནོད་ཡུལ་ཞིག་ཡོད་ར། གྱོང་ཕོག་སའི་མི་ཞིག་ཡོད་ར། ཨ་ནི་ཁོ་ལ་ཨ་ནི་ད་ཁྲིམས་ཞིབ་བྱེད་དུས། ཨ་ནི་ཁྲིམས་གཅོད་བྱེད་དུས་སྐབས་སུ་ཨ་ནི་བརྡ་བཏང་དགོས་རེད། གསལ་བསྒྲགས་བྱེད་དགོས་རེད། ད་འདི་འདྲ་འདི་འདྲ་ཆགས་འགྲོ་གི་འདུག་ད། ཁྲིམས་གཅོད་འདི་འདྲ་ཆགས་འགྲོ་གི་འདུག་ད། ཁྲིམས་ཞིབ་འདི་འདྲ་ཆགས་འགྲོ་གི་འདུག་ད་ལབ་ནས་ཨ་ནི་བརྡ་བཏང་དགོས་རེད་ལབ་རེད། ད་ནག་ཉེས་བྱས་ནས་ཨ་ནི་གནོད་སའི་ཡུལ་མི་ཞིག་ཡོད་ར། གང་ཟག་ཞིག་ཡོད་ར། འོ་དེ་ལ་ཨ་ནི་ཉམས་པ་དེ་ཚོ་སླར་གསོ་བྱེད་ཡས་དང་ཨ་ནི་གུན་གསབ་ལེན་རྒྱུ་ཡི་ཐོབ་ཐང་ཡོད་རེད་ལབ་ནས་བཀོད་བཞག་འདུག་ཨ་ནི་དེ་རིང་གི་དོན་ཚན་བཞི་པ་དེ་ཨ་ནི་ཚར་གཅོད་བྱེད་མི་ཆོག་ལབ་འདུག་ར། ཚར་གཅོད་བྱེད་མི་ཆོག་ལབ་ན་ད་ང་རང་ཚོ་སེམས་ལ་དཀའ་ངལ་ལུས་ལ་སྡུག་པོ་བཏང་ཡས་ཅིག་ཡོད་པ་དེ་འདྲ་འདྲ་བོ་བྱེད་ཆོག་གི་མ་རེད་ལབ་ནས་དེའི་སྐོར་ལ་རེད་ཤག་ད་ཉེན་རྟོག་པ་དོགས་པ་ཟ་བ་ཡིན་ན་གང་ཟག་སུ་ཡང་འཛིན་བཟུང་ཆགས་སྲིད་པ་རེད། ད་འཛིན་བཟུང་ཆགས་པའི་སྐབས་སུ་ཨ་ནི་དམ་དྲག་བྱས་ནས་ཨ་ནི་བཀག་འགོག་བྱས་ནས་ཨ་ནི་ཁོ་ལ་སེམས་ལ་དཀའ་ངལ་སྤྲད་དང་ལུས་ལ་སྡུག་པོ་བཏང་ཡས་ལ་སོགས་པ་དེ་འདྲས་བྱེད་ཆོག་གི་མ་རེད་ལབ་འདུག་ར། ད་གལ་ཏེ་གང་ཟག་སུ་ཞིག་གིས་དེ་འདྲས་འདྲ་བོ་བྱས་པ་ཡིན་ན་ཨ་ནི་བྱས་ཚར་བའི་གཞུག་ལ་ཨ་ནི་གནོད་པ་ག་ཚོད་བྱུང་བ་དེ་གུན་གསབ་སྤྲད་དགོས་རེད། ཨ་ནི་དེས་མ་ཚད་ཨ་ནི་ཁོ་རང་ལ་ཨ་ནི་ཉེས་པ་ཕོག་སྲིད་པ་རེད་ལབ་ནས་བཀོད་བཞག་འདུག་ད་དེ་རིང་གི་དོན་ཚན་ལྔ་པ་དེ་ཨ་ནི་སྔོན་འགོག་གི་དོན་དུ་གང་ཟག་སུ་ལ་ཡང་འཛིན་བཟུང་བྱས་མི་ཆོག་ལབ་འདུག་ར། ད་ང་རང་ཚོ་སྔོན་འགོག་གི་ཞིག་འདི་ཡོང་སྲིད་པ་རེད། ད་འདི་ཡོང་སྲིད་པ་རེད། བྱས་ཙང་ང་འདི་མི་དེ་འཛིན་བཟུང་བྱེད་དགོས་རེད་ལབ་ཡ་ཅིག་ཡོད། དེ་འདྲའི་སུ་ཞིག་ལ་ཡང་བྱེད་ཆོག་མ་རེད་ལབ་ནས་ཞུས་བཞག་འདུག་ཨ་ནི་གལ་ཏེ་བལ་ཡུལ་རྒྱལ་ཁབ་ཀྱི་རང་དབང་གཙང་མའི་བདག་དབང་དང་ཨ་ནི་རྒྱལ་ཁབ་ཀྱི་མངའ་ཁོངས་ཀྱི་རང་བཞིན་ལ་དེ་མ་ཐག་པའི་ཨ་ནི་ཛ་དྲག་གི་ཉེན་ཁ་དང་འཇིགས་སྐུལ་དང་ཨ་ནི་ཞེད་སྣང་འདྲ་བོ་ཡོང་གི་ཡོད་ན་མ་གཏོགས་ཨ་ནི་ཁོ་ལ་འཛིན་བཟུང་དང་དམ་དྲག་འདྲ་བོ་ཨ་ནི་བྱེད་ཆོག་གི་མ་རེད། སྔོན་འགོག་གི་འཛིན་བཟུང་དང་དམ་དྲག་འདྲ་བོ་བྱེད་ཆོག་གི་མ་རེད་ལབ་ནས་ཞུས་ཤག་ད་གལ་ཏེ་རྒྱུ་མཚན་དེ་ལྟ་བུ་ཞིག་དོན་དུ་ཨ་ནི་གང་ཟག་སུ་ཞིག་འཛིན་བཟུང་བྱས་ཡོད་པ་ཡིན་ན་ཡང་ཨ་ནི་ཁོ་རང་གི་འཛིན་བཟུང་ཆགས་པའི་མི་དེའི་ཕ་མ་དང་སྤུན་མཆེད་དེ་ཚོ་ལ་ཨ་ནི་གསལ་བསྒྲགས་དང་བརྡ་མེད་པའི་ཐོག་ནས་འཛིན་བཟུང་འདྲ་བོ་བྱེད་ཆོག་མ་རེད་ལབ་ནས། གསལ་བསྒྲགས་དང་བརྡ་འདྲ་བོ་བཏང་དགོས་རེད་ཟེར། འཛིན་བཟུང་བྱས་པ་ཡིན་ན་གསལ་བསྒྲགས་དང་བརྡ་འདྲ་བོ་བཏང་དགོས་རེད་ལབ་ནས་ཞུས་བཞག་འདུག་ཡིན་ན་ཡང་ད་རྒྱལ་ཁབ་དགྲ་བོའི་རྒྱལ་ཁབ་ཡོད་ར། དགྲ་བོའི་རྒྱལ་ཁབ་དེ་ཚོ་ཡི་མི་སེར་འདྲ་བོ་དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་ད་བརྡ་འདྲ་བོ་བཏང་དགོས་མ་རེད་ལབ་ནས་ཞུས་བཞག་འདུག་ད་གལ་ཏེ་ཁྲིམས་ལས་འགལ་བའི་འཛིན་བཟུང་དང་བཀག་འགོག་འདྲ་བོ་བྱས་པ་ཡིན་ན་ད་འཛིན་བཟུང་ཆགས་པའི་མི་དེ་ཡོད་ར། གང་ཟག་ཞིག་ཡོད་ར། འོ་དེ་ལ་ཨ་ནི་གུན་གསབ་ལེན་རྒྱུ་ཡི་ཨ་ནི་ཐོབ་ཐང་ཡོད་རེད་ད་ལབ་ནས་བཀོད་བཞག་འདུག་དེ་རིང་གི་དོན་ཚན་ལྔ་བོ་དེ་འདི་ག་རང་ཡིན། ཨ་ནི་དྲི་བ་འདྲ་བོ་ཡོད་པ་ཡིན་ན་བཀོད་ཆོག་པ་བྱས། ཐུགས་རྗེ་གནང་།